རྒྱ་ནག་ནས་བཟོས་པའི་གི་AIའཕྲུལ་ཆས་DeepSeekདེ་ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ད་དེ་ལ་གླེང་སློང་དང་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་གང་ཡིན་ཟེར་ན་ཕྱོགས་གཅིག་ནས་ཉེ་ཆར་འདྲ་བོ་བྱས་ན་རྒྱལ་སྤྱིའི་ནང་ལོགས་ལ་AIམང་ཆེ་ད་ཨ་རི་དང་དེ་བ་ནས་ཐོན་སྐྱོད་བྱེད་དུས་སྐབས་ལ་རྒྱ་ནག་ནས་ཐེངས་དང་པོ་ཞིག་ཐོན་ཡོང་དུས་སྐབས་ལ་འདི་ལ་དོ་སྣང་ཅིག་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ར། ད་འདི་ལ་ང་ཚོ་གི་སེམས་འཚབ་དང་འདི་ལ་གཟབ་གཟབ་བྱེད་དགོས་ཡ་གི་གནད་དོན་གཙོ་བོ་ཅིག་ག་རེ་བསམ་གྱི་འདུག་ལབ་ན། ད་འདི་ནང་ལོགས་ལ་སྟངས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་དང་། ཨ་ནི་འདི་ནང་ལོགས་ཀྱི་གཞུང་གི་དྲིལ་བསྒྲགས་ཡོད་ར། རྒྱ་ནག་གཞུང་གི་དྲིལ་བསྒྲགས་འདི་གི་གནད་དོན་འདི་ལྟ་དུས་སྐབས་ལ་ད་འདི་སྤྱི་ཚོགས་དྲ་རྒྱ་ནང་ལོགས་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། མང་པོ་ཅིག་འདི་ཉམས་ཞིབ་བྱེད་པའི་སྐབས་ལ་འདི་རྒྱ་ནག་གཞུང་དང་མཐུན་པའི་གི་གནད་དོན་མང་པོ་ཅིག་བཤད་ཀྱི་ཡོད་དེ་ཁ་གསལ་པོ་རེད་བསམ་གྱི་འདུག་དཔེར་ན་བོད་ཀྱི་གནད་དོན་ཡིན་ནའི་ནི་བོད་ད་ལྟ་རྒྱ་ནག་གཞུང་གི་ལངས་ཕྱོགས་དེ་རང་སྒང་ལ་བོད་སྒང་གནད་དོན་བཤད་ཡ་དང་། ཝི་གར་སྒང་ལ་ཡིན་ནའི་རེད། ཨིསྟ་ཊར་ཀི་སི་ཐན་སྒང་ལ་ཡིན་ནའི་རེད། ཧོང་ཀོང་སྒང་ལ་གནད་དོན་ཡིན་ནའི་རེད། ད་དེ་ཚོ་གནད་དོན་མང་པོ་ཅིག་སྒང་ལ་རྒྱ་ནག་གཞུང་གི་མཐུན་པའི་གི་དང་རྒྱ་ནག་གཞུང་གི་རང་གི་དྲིལ་བསྒྲགས་དང་འབྲེལ་བ་ཡོད་པ་འདི་རང་བཤད་ཀྱི་ཡོད་དུས་སྐབས་ལ་ད་འདི་གི་དཀའ་ངལ་ཆེན་པོ་ཞིག་སྤྲད་ཉེན་ཁ་ཡོད་རེད་བསམ་གྱི་འདུག་ག་ལ་དཀའ་ངལ་སྤྲད་དགོས་པའི་རྒྱུ་མཚན་དེ་ག་ཞུ་གི་ཡོད་ལབ་ན། AIདང་ནམ་རྒྱུན་ང་ཚོའི་གསར་འགྱུར་དང་གནད་དོན་འཚོལ་སྟངས་དེ་བར་ཁྱད་པར་དཔེ་འགྲོ་གི་འདུག་ནམ་རྒྱུན་འདྲ་བོ་བྱས་ན་ད་བོད་ཀྱི་གནད་དོན་ཅིག་ང་ཚོས་ཀྱི་ད་དྲ་རྒྱའི་ནང་འཚོལ་ཡ་ཡིན་ན། བོད་ནང་ལོགས་ཀྱི་གནད་དོན་ག་རེ། བོད་ཀྱི་ལོ་རྒྱུས་ག་རེ་ལ་འཚོལ་བའི་སྐབས་ལ་ཨ་ནི་སྤྱི་ཚོགས་དྲ་རྒྱ་ཡིན་ནའི་རེད། ཨ་ནི་ང་ཚོ་Google ནང་ལོགས་ལ་འཚོལ་ན་ཨ་ནི་དྲ་རྒྱ་མང་པོ་ཞིག་རྙེད་རོགས། ཨ་ནི་དྲ་རྒྱ་མང་པོ་ཞིག་ནང་ལོགས་ལྟ་ནས་ཨ་ནི་ལོ་རྒྱུས་བྲིས་ཡོད་མང་པོ་ཅིག་ལྟ། ཨ་ནི་སོ་སོ་རང་གིས་དཔྱད་པ་བྱས་ནས་ཨོ་བདེན་པ་འདི་ཡིན་ས་རེད་ལབ་ནས་ལྟ་ཡ་གི་ལམ་ཁ་ཅིག་ཡོད་རོགས། ད་འདི་ནང་ལོགས་རྒྱ་ནག་ག་ཅིག་གནད་དོན་སླེབས་སྲིད་རེད། རྒྱ་ནག་གཞུང་དང་མཐུན་པ་སླེབས་སྲིད་རེད། ཡང་རྒྱལ་སྤྱིའི་གི་དང་བོད་པའི་གི་གནད་དོན་མང་པོ་ཅིག་སླེབས་དུས་སྐབས་ལ་སོ་སོ་སོ་གདམ་ག་བྱེད་རོགས་ཅིག་སླེབས་ཀྱི་འདུག་སོ་སོ་སོ་གི་བརྟག་དཔྱད་བྱས་དང་སོ་སོ་སོ་གི་ད་ཉམས་ཞིབ་བྱས་གོ་སྐབས་ཅིག་རག་གི་འདུག་ད་ཡིན་ནའི་AIདེ་ཚོ་ནང་ལོགས་མང་པོ་ཅིག་དྲི་བ་ཞིག་བཏང་དུས་སྐབས་ལ་ལན་ཅིག་སླེབས་ཀྱི་ཡོད་རེད། ལན་དེ་བདེན་པ་ཆགས་འགྲོ་ཡ་གི་ཉེན་ཁ་ཞིག་འདུག་ལོ་རྒྱུས་ཀྱི་གནས་བབ་རེད། ཨ་ནི་ཅིག་བསམ་བློ་བཏང་ཕྱོགས་རེད། སྤྱི་ཚོགས་ཀྱི་ཁ་ཕྱོགས་རེད། ད་ཚང་མ་ཁོ་ད་ལྟ་ང་ཚོ་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ལམ་ལུགས་ཅིག་ཡོད་རེད་པ། ཁོ་དེ་ནང་བཞིན་འགྲོ་དུས་ད་མི་མགོ་མ་ཚོས་མཁན་ཅིག་གིས་ད་ག་རང་དེ་ཡིན་ཤག་བྱེད་ཀྱི་རེད་པ། ད་ཁོ་དེའི་ནང་ལ་ཡོད་དུས་ཙ་ནས་དེ་བྱེད་དུས་ད་ཁོ་དེ་ཁོ་ཚོ་གི་ད་ཅིག་ག་རེ་ཟེར་འཛམ་གླིང་ཁྱོན་ཡོངས་ལ་བཀྲམ་དགོས་ཡ་གཅིག་པོ་དེ་ད་ཁོ་ཅིག་དེ་ཅིག་དཔལ་འབྱོར་གྱི་ཁེ་ཕན་ཡོད་པ་དེ་འདྲའི་སྒང་ནས་བཀྲམ་གི་ཡོད་མ་རེད། དེ་ཁོ་སྤྱིར་བཏང་ནས་open source་བྱེད་དགོས་རེད་པ་ཁོ། དེ་གཅིག་རེད། དེ་ནས་ད་ཅིག་ཁྲོམ་རའི་ནང་ལོགས་ད་དེ་གི་རྙོག་དྲ་ཆེན་པོ་ཞེ་པོ་ཆགས་ཀྱི་ཡིན་པ་ད་བཤད་མི་དགོས་རེད་པ་ཁོ། ད་གཅིག་བྱས་ན་ཡང་ང་རང་ཚོ་ཅིག་ད་ཨ་ནི་ད་ག་ནང་བཞིན་གྱི་ད་ཅིག་དམངས་གཙོ་དང་རང་དབང་ད་ཅིག་ད་རྒྱ་ནག་དམར་ཤོག་གི་ལྟ་བ་མ་འདོད་མཁན་དེ་ཚོ་ལ་གཅིག་བྱས་ན་ཡང་ཁོ་ལྡོག་ཕྱོགས་ཀྱི་གྲུབ་འབྲས་ཅིག་ཐོན་ནས་ཡང་གོ་སྐབས་དང་དེ་འདྲ་ཅིག་ཡོང་མི་སྲིད་པ་མ་རེད། ཁོ་རང་གི་ངོ་གདོང་གི་ཆ་ནས་བྱས་ན་ད་ལྟ་ཁོ་དེ་འདྲ་ཞིག་རྒྱག་གི་རེད་པ་ཁོ། ཡིན་ན་ཡང་དེའི་རྣམ་པ་དེ་མངོན་གསལ་དོད་པོ་ཆགས་པ་ཡིན་ན། ཨ་ནི་ཡང་ཁོ་གནས་ཚུལ་མ་འདྲ་མཁན་དཔེ་ད་དཔེར་ན་ང་ཚོ་གི་OpenAIདང་ད་ལྟ་གི་ཁོ་ཚོའི་འགྲེལ་བཤད་རྒྱབ་སྟངས་དེ་ཁོ་ཅིག་ཕྱོགས་ཚང་མ་ལ་མ་ནོར་བ་འདྲ་ཞིག་ཟུར་སོང་བྱས་ནས་ཁོ་འགྲེལ་བཤད་ཅིག་བརྒྱབ་ནས་འགྲོ་གི་ཡོད་རེད་པ་ཁོ། ཨ་ནི་Google་འདྲ་བོ་ནི་དེ་ལས་ཏོག་ཙམ་དྲག་ཡོད་རེད། ད་ཁོ་འདི་བྱེད་ཡོང་དུས་ད་དེ་ཅིག་ཡང་མ་ཅིག་བསྡུར་དུས་ཙ་ནས་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་སྟོབས་ཤུགས་ཀྱི་ད་དེ་གི་བར་ལ་འགལ་ཟླ་དང་གཅིག་གིས་གཅིག་ལ་ད་བཀག་སྡོམ་བྱེད་ཡ་ལ་སོགས་པའི་ད་གནས་ཚུལ་དཔེ་མང་པོ་ཡོང་གི་རེད་བསམ་གྱི་འདུག་དེ་ཚོ།